དགོས་པ་དགོངས་ཞུ་ལ་ལོ་ཆགས་སུ་མེད་ཅེས་ས་ཅོན་འདི་ཀ་ཡིན་ཕྱིར། ད་དེ་ན་ཁྱེད་ཀྱི་དགོས་པ་དགོངས་ཡོད་ནི་ཚོ། དགོས་པ་དགོངས་ཞུ་ཞིག་ཕ་ནི་མ་ནི་ས་ཆ་ཞང་། ཨོ་དེ། ཨོ་ཞེས་པ་དེ་ཆོས་ཅན། ཆོས་ཅན་དེ་ད་ཨོ་ནི་འགྲིག་དང་། ཕ་དང་མ་ནི་ས་ཆ་ཞང་ཞེས་ཀྱི་མདོ་དེ་ཆོས་ཅན། གང་དང་མདོ་ཡིན་ནི་ཚིག་ཟིན་ན་ཕ་དང་མ་ནི་ས་ཆ་ཕ་དང་མ་གཉིས་ས་ཆ་མ་ཡིན་པའི་ཕྱིར་ས་ཆ། ཨོ་ཚིག་ཟིན་ན་ཚིག་ཟིན་ན་མི་ཚུད་པ་བཟོ་ན་དེ་སྒྲ་ཇི་བཞིན་དུ་མ་འགྲིག་དེ་ཚིག་ཟིན་ཟིན་ན་མི་ཚུད་པ་བཟོ་ན། ཨོ་ཡ། ཨོ་ཡ། དེ་ཚིག་ཟིན་ན་མི་ཚུད་པ་བཟོ་ན། དེ་ཆོས་ཅན། དྲང་དོན་གྱི་དེ་ཆོས་ཅན། དྲང་དོན་གྱི་མདོ་ཡིན་ཏེ་དགོས་པ་དགོངས་ཞུ་ལ་ནོ་ཆགས་སམ་ཚང་ཡི་ཅོན་འདི་ཀ་ཡིན་པའི་ཕྱིར། ཚང་གི་ཅོན་འདི་ཀ་ཆོས་ཅན། ཚང་གི་ཅོན་འདི་ཀ་ཆོས་ཅན། དྲང་དོན་གྱི་ཕྱིར། འོ་ད་དུ་གོ་ཚང་གི་ཅོན་འདི་ཀ་འོ་ཚང་གི་ཅོན་འདི་གི་མདོ་དགོངས་ཞུ་ཆ། ཡོད་ར་འོ་ཚ་དགོངས་ཞུ་འདི་རེད། ཚ་དགོས་པ་ཡོད་ཆ། དགོངས་ཞུ་འདི་ཚ་ཡོད་དེ་དགོངས་ཞུ་དགོས་པ་ཡོད་ཆ། དགོངས་ཞུ་འདི་ཚ་ཡིན་དུ་གོ་དགོངས་ཞུ་འདི་དགོངས་ཞུ་འདི་ཁྱི་ལ་ཚ་དུ་གོ་དགོས་པ་ཡོད་ཆ། ཡོད་ཡོད་དངུལ་ལ་ནོར་ཤེས་ཡོད་ཆ། ཅོན་འདི་ཅིག་ག་ལ། ཨོ་ཡ། རྟགས་མ་གྲུབ། ཡོད་ཨ། དགོངས་ཞུ་ཅིག་དགོས་ཀྱི་ཡོད་ཆ། ཁྱབ་པ། ཡོད་ཤོག་གི་ཤོག་དགོངས་ཞུ་ཅིག་པའི་དོན་ཅོན་འདི་གང་ལ་དགོངས་ནས་གསུངས་ཡོད་ཤེས། འོ། མདོ་ཡིན་ན་དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ་དང་། ཁྱབ། བདེན་དགོངས་ཀྱི་མདོ་དང་དགོངས་ཞུ་ཅན་གྱི་མདོ་ཡིན་ན་དྲང་དོན་མདོ་ཡིན་པས་མ་ཁྱབ་དང་། བདེན་དགོངས་ཀྱི་མདོ་ཡིན་ན། བདེན་དགོངས་ཀྱི་བཀའ་ཡིན་ན་ཅོན་དྲང་དོན་གྱི་བཀའ་ཡིན་ཁྱབ། དགོངས་ཞུ་གི་བཀའ་ཡིན་ན་དྲང་དོན་གྱི་མདོ་ཡིན་པས་མ་ཁྱབ། དགོངས་ཞུ་ངེས་དོན་གྱི་བཀའ་དེ་ཆོས་ཅན། མ་མ་མ། དགོངས་ཞུ་ཅན་གྱི་མདོ་ཡིན་ན་དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ་དང་། དགོངས་ཞུ་ཡིན་ན་དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ། དགོངས་ཞུ་ཅན་ཅོན་འདི་གི་དགོངས་ཅོན་འདི་གི་བཀའ་དེ་ལ་དགོངས་ཞུ་ཅོན་འདི་གི་བཀའ་དེ་དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ། དགོངས་ཞུ་ཅན་གྱི་མདོ་ཡིན་ན་དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ་དང་། ཡོད་པའི་ཁྱབ་པ་དེ་ནི་ཡིན་པའི་ཁྱབ་པ། དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། དགོངས་པ་ཅན་གྱི་མདོ་ཡིན་ན་མ་མ་དགོངས་པ་ཅན་གྱི་མདོ་ཡིན་ན་དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། མ་མ་མ་མ། འོ་ད་དུ་ད་རྒན་གྱི་རྒན་གྱི་དུ་ཡོང་དུ་བ། དགོངས་ཞུ་ཅན་གྱི་མདོ་ཡིན་ན་དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ་དང་། ཁ་དྲོ་ཟེར་ད་ཡོད་ན་ཁ་དྲོ་ཟེར་ད། ཁ་དྲོ་ཟེར་ད་ད་ཁ་དྲོ་ཟེར། དགོས་པ་དགོངས་ཞུ་དངོས་ལ་གནོད་བྱེད་གསུམ་ཚང་ཟེར་ཅོན་འདི་བཀའ་ཡིན་ན་དྲང་དོན་གྱི་བཀའ་ཡིན་ཁྱབ། དགོས་པ་དགོངས་ཞུ་དངོས་ལ་གནོད་བྱེད་གསུམ་གྱི་གང་རུང་ཚང་བའི་ཅོན་འདི་བཀའ་ཡིན་ན་དྲང་དོན་གྱི་བཀའ་ཡིན་མ་ཁྱབ། རྩ་དམ་དུ། དགོངས་ཞུ་ཅན་གྱི་དགོངས་ཞུ་འཇོག་འཇོག་པའི་མདོ་ཡིན་ན་དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ་ཁྱབ། དགོངས་ཞུ་ཅན་གྱི་མདོ་ཡིན་ན་ཟེར་དང་དགོངས་ཞུ། དགོངས་ཞུ་དགོངས་ཞུ་ཡོད་པའི་མདོ་ཡིན་ན། དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ། འོ་ད་གོ་གི་མ་ལ་གོ་གི་མ་གི། དགོངས་ཞུ་ཡོད་ནི་མདོ་ཡིན་ན། འོ་དགོངས་ཞུ་ཅན་གྱི་མདོ་མེད་ཨ་ཐ། འོ་མིན་ན་དགོངས་ཞུ་ཅན་གྱི་མདོ་མེད་ཨ་ཐ། དགོངས་ཞུ་འཇོག་གི་ཡོད་ན་དགོངས་ཞུ་ཅན་གྱི་མདོ་ཡིན་ན། དགོངས་ཞུ་ཅན་གྱི་མདོ་ཡིན་ན་དྲང་དོན་གྱི་མདོ་ཡིན་པས། དོ་ཟེར་མི་ཟེར། ད་ཉོ་ཆོག་གི་ཟེར། ད་ཤོད་དོ་དེ་རེད། ད་མཁན་པོ་ཁོང་ལ་ཞུ་གི་ཁོང་ལ་ཞུ་གི་འོ་ཡ་དགོངས་ཞུ་ཡོད་ཀྱི། ག་རེ་ཅིག་ད་མ་རེད་ངས་ནམ་ཐུག་དགོས་ཞེས་ལ་འདི། དགོངས་ཞུ་ཡ་ལོ་རོ། དགོངས་ཞུ་ཡོད་པའི་མདོ་ཡིན་ན། དགོངས་ཞུ་ཅན་གྱི་མདོ་ཡིན་པས། དགོངས་ཞུ་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། དགོས་པ་ཡོད་པའི་མདོ་ཡིན་ན་དགོས་པ་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། དགོངས་པ་ཡོད་པའི་མདོ་ཡིན་ན་དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། ད་དུ་བ་ག་ཡིན་ན་དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། བདེན་དགོངས་དང་དགོངས་པ་ཅན་ག་ག་རེད་ག་ཏོ། བདེན་དགོངས་ཟེར་གྱི་བདེན་དགོངས་བདེན་དགོངས་ཟེར་གྱི་དེ་ཅོན་འདི་དྲང་དོན་གྱི་བཀའ་གི་ནང་དོན་གྱི་དབྱེ་བ་གཅིག་རེད། བ་དེ་དབྱེ་བ་དེ་ལ་ཀི་ཏ་ཞིག་རེད། བདེན་དགོངས་ཀྱི་མདོ་དང་དགོངས་པ་ཅན་གྱི་མདོ། རེད་མོ། དགོངས་པ་ཅན་གྱི་མདོ་དེ་ཆོས་ཅན། དགོངས་དྲང་དོན་གྱི་མདོ་དབྱེ་གི་དབྱེ་བ་ཟིན་པའི་ཕྱིར། དེ་ལྟ་ད་ད་གེ་གི་ཤོག་ཅན་ལོ་ས་རོ་ཐོ་མོ་ཡ་ད་ལོ་ཅན་ད་མ་མ་རྒན་གེ་ག་ལེ་སོ་རེ་བ་རུ་གོ་རྒན་གང་རེད་ཟེར་ན་དྲང་དོན་གྱི་མདོ་དེ་ལ་དགོངས་པ་ཅན་གྱི་མདོ་དང་དགོངས་པ་ཅན་གྱི་མདོ་ཡིན་ན་དྲང་དོན་གྱི་མདོ་བཞིའི་ནང་ཚན་དུ་གྱུར་དགོངས་པ་ཅན་གྱི་མདོ་ཡིན་མ་ཁྱབ། མ་ཚང་ཚེ་དགོངས་པ་ཅན་གྱི་མདོ་ཟེར་ན་ཡ། དཔེར་ན་བདེན་དགོངས་ཀྱི་མདོ་ཡིན་ན། དགོངས་ཞུ་ཅན་གྱི་བདེན་དགོངས་ཀྱི་མདོ་ཡིན། གོ་དེ། ཆུ་ཚོད་བ། ཨོ་ཡ། ཆུ་ཚོད་བ། བདེན་དགོངས་ཀྱི་མདོ་ཡིན་ན། དགོངས་ཞུ་ཅན་གྱི་བདེན་དགོངས་ཀྱི་མདོ་ཡིན། གོ་དེ། གོ་དེ་མ་ཡིན་པ་མིན། ཨོ་མིན་ན་དགོངས་པ་ཅན་གྱི་མདོ་ལ་ཡང་མ་ཡིན་པ་མིན། ཁྱེད་ཀྱི་ལྟ་ཡུལ་ལྟ་བྱ་ཐུག་གི་ཁྱེད་ལ་ལྟ་ལ་བའི་རྒྱུ་མཚན་ཡིན་པའི་ཕྱིར། ཧོ་ད་ན་རྒྱུ་མཚན་མེད་ཕྱིར། ཨོ་ཡ་ད་ལྟ་རྒྱུ་མཚན་མེད་ཕྱིར། རིགས་པའི་དབང་དུ་བྱས་ན་བཅོམ་ལྡན་འདས་ཀྱིས་དེ་གསུང་གང་དང་གང་ཡིན་ཀྱང་དགོངས་པ་ཅན་ཅིག་ལ་བརྟེན་ནས་མ་གསུངས་གཅིག་ཀྱང་མེད་ཀྱང་། བཅོམ་ལྡན་འདས་ཀྱིས་ལབ་རྡོལ་དུ་མ་གནང་ཡོད་ན། བཅོམ་ལྡན་འདས་ཀྱིས་དུས་ལ་ཅིག་དགོངས་ནས་གསུངས་ཡོད་ཀྱང་ཚིག་གིས་དེ་དགོངས་པ་ཅན་ཅིག་ད་གིན་ན་གིན་དུ་ཉོ་ཨ། དཔེར་ན། མཆོག་གི་སྤྲུལ་སྐུ་ཡིན་ན་ཕོ་ཁོ་ན་ཡིན་པའི་ཁྱབ་པ་ཁས་མི་ལེན། ཐེ་ཚོམ་ཟིན། ཐེ་ཚོམ་ཟིན། བཅོམ། ད་ནུ་ཨ།